དང་འབྲེལ་བ་ཡོད་གི། དེ་ར་གཉིས་ཀ་ཟིག་ཙི་གེ་ཟིག་འདི་གཉིས་ཀ་རྒྱུ་རྐྱེན་མཚོན་ཐུབ་གི་ཐ་སྙད་ཆ་ལས་ཡོང་ན་འདྲ་གི། ཨོ་ཡ། ནང་གི་བསམ་པ་འགའ་ཞིག་ཤེས་པར་བྱ་བའི་དོན་དུ་བསམ་དོན་དངོས་སུ་མ་བརྗོད་པར་རྣམ་འགྱུར་དང་བརྡ་སོགས་ཀྱི་སྒོ་ནས་སྐབས་དོན་གོ་ནུས་པ་ཞིག་ལ་ཕྲ་མའི་རྒྱན་ཞེས་བརྗོད་པ་ཡིན་ཟེར་གོ་ནོ་ག། སྐད་ཆ་མ་བཤད་ནི་རེད། སྐད་ཆ་ལ་མ་བསྟུན་པ། སྤྱིར་བཏང་གི་འུ་ཟོས་ཧར་ཚུར་བསམ་བློ་བརྗེ་རེས། མི་དང་མིའི་བར་གི་བསམ་བློ་བརྗེ་རེས་ཡིན་ན་སྐད་ཆ་ལ་བརྟེན་དགོས། གཙོ་བོ་དེ་རེད་ལ། ལ་རེ་སྐད་ཆ་མ་བསྟུན་ན་ད་འདི། ལྐུགས་གོ་ཐམས་ཅད་གོ་སྐད་ཆ་མེད་གི། དེ་དང་ན་ད་ཁིར་ཆི་ཆི་རུ་ལག་བརྡ་ར། ད་དེ་མོ་དེ་བརྡ་གཏོང་གི་ད་གོ་གི་མོ། ཨོ་ཡ། དེ་ར་ད་བརྡ་མཚོན་བྱེད་གི་ཐབས་དེ་དག་གོ་དེ་རེད། དེ་དང་ན་སེམས་ལ་འདྲེ་ཨོ་ལེ། ཤིན་ཏུ་གི་སློབ་གྲོགས་གཉིས་ལས་འཇོག་འདེ་གོ་ཁ། ཨ་ར་གང་གི་ལྟོས་དོག་གི། དགེ་རྒན་ལྟོས་དོག་གི་ཅང་གི་མིན་ནི་རེད། འདི་གཅིག་གཅིག་འདེ་གོ་ཁ། དེ་ར་ད་རེད་མོ་རེད་ལ། ད་ཁྱེད་སྐད་ཆ་གི་ཨ་རོ་དགེ་རྒན་གི་རིག་ད་ལྟོས་ད་ལོག་གི། ཁྱོད་འབོད་ཀྱི་རེད། དེ་སྐད་ཆ་གི་མ་བཤད་གྲོང་ར་འདེ་གོ་དྲི། མ་གཉིད་ཅང་གོ་རེད་མོ། གང་གི་རིག་ད་ཅང་གོ་རེད་མོ་རེད་ལ། རེད་ལ། དེ་ནས་མཚམས་ལ་འདྲེ་འདེ་གོ་འུ་ཟི། ཟེར་ག། ཨ་ལེ། ད་ཁྱོད་རྡོ་བཀྲ་ཧྲ་ཅང་གོ་མིན་ནི་རེད་རེད་ལ། དེ་ལྟ་བ་གི་འདི་ཁ་གཉིས་གི་ར་བརྡ་འདི་མོ་མང་ང་སྟོན་རྒྱུ་གི་མོ། མཚམས་མཚམས་འདི་ཅི་ཙི་ལུས་ད་དང་། ཟེར་རྒྱུ་ག་མཆུ་སྟོན་ནི། ནས་རྒྱུ་ག། མིག་གི་ནས་རྒྱུ་ག། རེད་ལ་ཟེར། ཐམས་ཅད་གོ་བརྡ་རེད་པོ། དེ་ནས་ཅི་འདི་ཁ་ཆེ་ར་ད་དུ་ཚོང་རྒྱག་སྐོར་སོ་ཅི། ད་ཕར་འོང་ནང་ནས་སྟོན་པ་ཟེར་ཅིག་འདི་གི་ནས་གོ་ལ་ཟེར། བརྡ་རེད་མོ། ད་ཅི་སུ་བཤད་གི་ནོ། སྐད་ཆ་གི་བཤད་གི་མེད་གི་མོ། ཕར་འོང་གི་ནང་ནས་ད་སྒོར་མོ་ཆི་མོ་ཟིག་ན་ད་ཤེས་ད་ག། རེད་ལ། མཚམས་མཚམས་མ་ཅིག་བུ་མོ་ཆེ་ཅིག་ཕྱིར་གོ་ནི་ད་ཚོགས་ཐོག་འདི་ཐོག་ར་དར་དུ་ནས་ཅིག་སྟབས་ཅི་ལྷ་ལི་ཟེར་གྱི་རེད་ལ། དེ་ཀར་ཞིག་གི་ཅིག་འདི་གི་རྒྱག་གོ་ཁ་ཟེར། འདི་མོ་བཟོ་ཡི་གི་སེན་མདོག་བཟོ་ཡི་གི་འདི་དེ་གོ་ཁ་ཁག་ཅིག་རྒྱག་གོ་ཁ་རེད། ད་ཐམས་ཅད་གོ་བརྡ་རེད། བརྡ་སྟོན་ཐུབ་ད་ཧ་ཅང་མང་བ་གི། འུ་ཆོས་བརྙན་འཕྲིན་འདྲ་དེ་ལྟ་རྒྱུ་ན་ཡིན་ན། འདི་ཞིག་གི་ཅིག་གི་རྐང་བ་ཅོག་ཙེ་གི་འོག་ནས་འདི་གི་རྒྱག་གོ་ནོ། ཡིན་ན་ཟེར། བརྡ་རེད་མོ་ད། ད་གི་ཡ་དོང་གི་ཚུལ་དེ། དེ་གང་རེད། ཆུ་ཁུར་བུ་མོ། ཆུ་ཁུར་བུ་མོ་དེ་ལེན་དགོས་ས་སོ། དེ་ད་དེ་བརྙན་འཕྲིན་འོད་སྡེར་དུ་འཕུལ་ཁྱོད་ཚོ་གི་སྔ་ད་ཡ། ཆུ་ཁུར་བུ་མོ་གི་གླུ་དེ་ལེན་དགོས་དུས་ས་སོ། ཨོ་ཡ་དོང་མ་རེད་གོ། གཡུང་དྲུང་རྒྱ་ཟིག་ནི་རེད་ལ། དེ་རེད་ལ། ཨོ་ལེ་དེའི་ཆུ་ཁུར་བུ་མོ་གི་གླུ་དེ་ལེན་དགོས་ས་སོ། ད་གི་ཞི་མོ་ཆ་ཙིག་གི་ཨོ་སྐྱེས་པ་ཟིག་འཕང་ཁ་གོ་འཕང་ཁ་ཡི་ཟིག་ཤི་ག། ཞི་མོ་ཆ་ཙིག་འབའ་དེ་དོ་མོ། འབའ་དེ་དོ་ལ། དེ་ནས་ས་ར་ཟིག་གི་ལྟ་ཞིན་ཡོད་གོ་མོ། ཡིན་ན་ཟེར། དེ་གི་ཞི་མོ་དེ་ཆོ་ཐོན་འདེ་གོ་ནོ། ཕ་རོང་ཁ་འདི་ཧྲམ་མདའ་ཟེར་རྒྱུ་རེད་ད་གི། ཨོ་ལེ་འདི་ལག་བཟུང་ཨོ་ལེ། འདི་དང་ཞི་མོ་དེ་ཆོ་འབའ་དེ་དུ་ནོ་ད་སར་དེ་འདི། འདི་གི་ལག་པ་གི་བརྡ་སྟོན་གོ་ནོ་ཤོག་ཅན་གོ་གོ་ནོ། ཡིན་ན་ཟེར། ད་ཐམས་ཅད་གོ་བརྡ་རེད། དེ་དང་ན་ད་དེའི་དོན་དུ་ཕྲ་མོ་ཟིག་འདི་རྒྱ་གི་ནི་细节，很细节的一个表达方式，让别人知道你想说什么。དེ་ཡིན་གོ་གི། ཧ་ཅང་དུ་ག་རེད། ད་ཟུར་བསྟན་ལེབ་མཐོང་ཟེར་གྱི་དེ་མོ་གི་མོ། ཟུར་བསྟན་ལེབ་མཐོང་ཟེར། ད་ཟུར་མིག་ལ་སོགས་པ་དེ་ཚང་མ་རེད། འདི་ཞིག་ཡག་པ་ཟིག་ཡིན་ད་གོ། ཁྱེད་ཀྱི་ནད་ཆི་དེ་ར། ད་འདི་དང་འདི་ནང་གསེས་འདི་མོ། ཨོ་ལེ་འདི། ཟུར་དང་རྣམ་པས་མཚོན་པའི་དོན་ཕྲ་ཕྱིར་ཕྲ་མོ་ཞེས་བརྗོད་ཅེས་པ་ལྟར། བློ་སྔོན་དུ་བཏང་བའི་ཡིད་ཀྱི་བརྡའམ་ཟུར་གྱིས་སྟོན་ཚུལ་ཕྲ་མོ་དང་། བློ་སྔོན་དུ་བཏང་བའི་འདི་རེད་གོ། སྔ་ན་བློ་སྔོན་དུ་བཏང་ཟེར་གོ། སྔ་ན་བསམ་ཡི་བརྡ་བཏང་ཟེར་གོ་ནི་རེད་མོ། ཨོ་ལེ་བསམ་བློ་སྔོན་དུ་བཏང་ཡི་བརྡ་བཏང་ལུས་གི་བརྡ་ལ་སོགས་པ་ལུས་གི་བརྡ་དང་ཡང་ན་ཟུར་གྱིས་སྟོན་པ་ཟེར། ད་མཚམས་མཚམས་སུ་ངས་ཛར་ཛར་ར་དེ་ཅིག་ག་ཟིག་བཏང་ཅན་གོ་དེ་མོ་ཡོད་ཁ་ཟེར། ད་བློ་སྔོན་ན་བཏང་ཡི་བཞག་གོ་ཁོ་མོ། རེད་ལ། ངས་ཛར་ཛར་ར་དེ་སྐད་ཆ་དང་མོ་ཟིག་བཤད་བཏང་ཟེར་གྱི། ངས་ཛར་ཛར་ར་དེ་བསམ་ནག་ཟིག་བཏང་ཐོན་བཏང་ཟེར་གྱི་དེ་མོ་ཡོད་ཁ། ཧ་ལེ། ད་ནི་བློ་སྔོན་དུ་བཏང་བ་མིན་ཡང་ཟེར། ནང་སེམས་ཀྱི་འགྱུར་བ་ལུས་ཉམས་སུ་ཐོན་པའི་རྣམ་པ་ཕྲ་མོའི་ལུས་མཚོན་བྱའི་དོན་ཤེས་ཏེ་བླང་དོར་གྱི་འཇུག་པ་ཤིན་ཏུ་ཕྲ་བས་ན་ཕྲ་མོ་ཟེར་ར་ཟེར་གོ་ནོ། ད་ཟེར་གོ་གི། ད་དེ་དང་ན་འདི་ལ་ནང་གསེས་འདི་མོ་ཟིག་གི་གཉིས་ཡོད་ནི། ད་ངས་བཤད་ནོ་ནང་གསེས་ཇེ་ཉུང་ཡིན་ཟེར་གོ་ནོ་འདི། ཟུར་གྱིས་སྟོན་པ་ཟེར། ཟུར་གྱིས་མཚོན་པའི་ཕྲ་མོ་ཟེར། རྣམ་པས་མཚོན་པའི་ཕྲ་མོ་ཟེར། དང་པོ་ཟུར་གྱི་ཕྲ་མོ་ཞེས་པ་ཆི་མོ་ཟེར་ན། རང་གི་བསམ་དོན་དངོས་བརྗོད་པར་མི་ནུས་པའི་སྐབས་སུ། དེ་ཉིད་མཚོན་པའི་ཕྱི་ཡི་བརྡ་ཙམ་གྱི་སྒོ་ནས་ཕ་རོལ་གོ་བ་སྐྱེད་ཐབས་བྱེད་པ་ཞིག་ཡིན་ཏེ་ཟེར། དེ་ན་ད་ཅི་ཐུབ་ཞིག་བསྡུས་བརྗོད་ཀྱི་རྒྱན་ལྟ་བུ་ཟིག་ཡིན་ན་ཡང་རང་གི་བསམ་དོན་དངོས་སུ་བརྗོད་མི་ནུས་པ་གི་སྐབས་ཟིག་ཡོད་མོ། ཡིན་ན་ཟེར། ཨོ་ལེ་ད་སྤྱི་ཚོགས་ཀྱི་གནས་བབ་ཟེར་རྒྱུ། ད་རྒྱལ་ཁབ་ཀྱི་སྲིད་ཇུས་ཟེར་རྒྱུ། རང་གི་གནས་སྟངས་ཟེར་རྒྱུ་ཡིན་ན། ཨོ་ལེ་དེའི་མོ་སྒོ་ནས་ད་སྐད་ཆ་དེ་ བཤད་མི་ཉན་ན་ད་བཤད་དངོས་སུ་ལྷུག་བརྗོད་ལས་མི་ཉན་དུས་ས་སོ། དཔེ་ཟིག་དང་དངོས་པོ་གཞན་པ་ཟིག་གི་སྟེང་གབ་སྦས་གི་ཚིག་གི་དེ་བཤད་ནི་ཡིན་ན་ཟེར། འོ་དེ་བསྡུས་བརྗོད་གི་རྒྱན་རེད་མོ། འོ་ན་ད་འདི་ནི་གབ་སྦས་གི་ཚུལ་མ་རེད། འདི་ནི་དངོས་སུ་བཤད་མི་ཐུབ་ས་སོ། གཞན་པ་ཟིག་གི་བརྡ་ཟིག་ག་བརྟེན་འདི་དང་སྐད་ཆ་གི་དངོས་སུ་བཤད་མི་ཉན་དུས་ས་སོ། འོ་ད་བརྡ་ཟིག་ག་བརྟེན་འདི་ག་ཡི་གོ་ནི་རེད། ཡ་ས་ཡི་དཔེར་བརྗོད་ལ་ཅིག་དེ་རེད་ད་ཧ་གོ་འགྱོ་གི། ནམ་ཞིག་འུ་ཅག་འགྲོགས་འགྱུར་ཞེས། ཚོགས་སུ་བརྗོད་པར་མ་བཟོད་པའི། མཛའ་བོ་རིག་ནས་བུད་མེད་ཀྱིས། རྩེ་དགའི་པདྨ་སིམ་པར་བྱས་ཟེར་ག། འགྲོགས་འགྱུར་འགྱུར་ཞེས་པ་མ་འོངས་པ་བྱེད་གོ་གི་མོ། རེད་ལ་ཟེར། ཨོ་ལེ་ད་ནམ་ཟིག་ག་དུས་ནམ་ཟིག་ག་ད་ཨ་ནི་གི་ད་དུས་འདས་པ་དེ་ཟེར་གོ་ཁ། ཨོ་ལེ་ཞི་མོ་ཟིག་གི་ཞི་མོ་ཟིག་གི་རང་གི་མཛའ་བོ་དེ་དེ་ཟེར་གོ་གི་མོ། ཨོ་ད་ཨ་ནི་ག་ནམ་ཟིག་ག་ཨ་ནི་ག་དུས་འདས་པ་ཟེར། དུས་འདས་པ་ཟེར་ན་ད་ཁ་ཆེམས་འཐེན་ཟེར་གོ་ནི་ལ་ཡོད་དཔེ་ཨ། ད་ཨོ་ད་དཔེ་བཞག་གི་ན་ཨོ། ཨ་ནི་ག་དེར་དགོང་ཡོད་དཔེ་གི་འགྱོ་ད་ས་རེད་ཨ། ད་ནམ་ཞིག་ཨ་ནི་འུ་ཅག་འགྲོགས་འགྱུར་ཞེས་ཚོགས་སུ་བཟོད་པར་ཚོགས་སུ་བརྗོད་པར་ཟེར་ག། མྱི་མང་བོ་ཚོགས་གི་ད་བྲིས་རེད་ལ་ཟེར། ཨོ་ལེ། མྱི་མང་བོ་ཚོགས་གི་ད་བྲིས་ད་ཚོགས་གི་ནང་ནས་ད། བརྗོད་ས་མི་འགྱོ་གི་ཟེར་གོ་ནི་རེད། བརྗོད་པར་མི་བཟོད་པ་ཟེར་གོ་ནོ། བརྗོད་ས་མི་འགྱོ་གི་ཟེར་གོ་ནི་རེད་མོ། མཛའ་བོ་རིག་ནས་ཟེར། ཨོ་ད་རང་གི་མཛའ་བོ་དེ་རིག་གི་བུད་མེད་དེ་ཆི་ཟེར་གོ། རྩེ་དགའི་པདྨ་སིམ་པར་བྱས། ད་མེ་ཏོག་པདྨ་ཟིག་ལག་ན་ཡོད་ན། མེ་ཏོག་པདྨ་དེ་ཁ་འདི་གི་སིམ་གི་ཞིག་བཏང་ནི་རེད། ད་དེ་ཡི་བཏང་ན་ད་མཛའ་བོ་གོ་འགྱོ་ནི་རེད། ཨོ་ད་དུས་འདས་པ་ཟེར་གོ་གི་ཟེར། ད་དེ་ཆི་གི་གོ་ནི་རེད། སྐད་ཆ་མ་བཤད་ཙིག་ག། ཨོ་ལེ་ད་ཕྱིའི་རྣམ་པ་གི་བརྡ་བསྟན་བཏང་ནི་དྲན་མཛའ་བོ་གོ་སོང་ནི་རེད། ད་ཆི་གི་གོ་ནི་རེད། ད་ཁེ་ཚིག་ནི་རེད་ཟིག་ལོག་ད། སློབ་གྲོགས་རྗེས་མ་ཨ་ཁྱེད་ཁོ་ན། ཨོ་ཡ་མཚན་མོ་མེ་ཏོག་པདྨ། མཚན་མོ་ཐོན་ན་ཁ་སིམ་འགྱོ་ག་ཟེར། ད་ཉི་མ་འཇའ་སོང་ན་མེ་ཏོག་པདྨ་ཁ་སིམ་འགྱོ་ཟེར་གོ་གི་མོ། ཨོ་དེ་དོན་གི་ད་མེ་ཏོག་པདྨ་ཁ་སིམ་ཡི་ད་དུས་ནམ་རེད། མཚན་མོ་རེད། དགོང་མོ་རེད་ལ། ཨོ་ད་དགོང་མོ་གཉིས་ཀ་ཐུག་ཟེར་གོ་གི་མོ། ཨོ་མཚན་དུས་བསྟན་ནི་རེད། དགོང་མོ་གི་དུས་ཚོད་དེ་ད་ཐུག་ཟེར་ད། ད་བདག་གི་ད་ཤེས་གི་ཞིག་བཏང་ནི་རེད། ད་ག། ནམ་ཞིག་འུ་ཅག་གཉིས་མཉམ་དུ་འགྲོགས་པར་འགྱུར་རོ་ཞེས་བརྗོད་པར་འདོད་ཀྱང་། སྐྱེ་བོས་གང་བའི་འདི་སྐྱེ་བོ་ཐམས་ཅད་ཀྱིས། སྐྱེ་བོས་གང་བའི་ཚོགས་ཀྱི་དབུས་སུ་ངོ་ཚ་ནས་བརྗོད་པར་མ་ནུས་པའི་སྐྱེ་ཕྲན་ལང་ཚོ་ཅན་གྱི་བསམ་པ་དེ། བུད་མེད་མཛེས་མ་ཤེས་རིག་ཅན་དེས་རིག་ནས། ལག་པས་པདྨ་སིམ་པའི་བརྡ་ཙམ་ཞིག་བསྟན་ནོ། ཞེས་དེས་བཏབ་པའི་ཚིག་བརྗོད་པར་མ་བཟོད་པའི་མཛའ་བོ་དེ་ལ་མཛེས་མ་ཤེས་རབ་ཅན་གྱིས་རང་གི་ལག་པས་མེ་ཏོག་པདྨ་ཁ་སིམ་པའི་བརྡ་རྩེད་མོའི་ཚུལ་དུ་བྱས་པ་དེས་མེ་ཏོག་ཁ་སིམ་པའི་དུས་ནི་མཚན་མོ་ཡིན་པས་དེའི་དུས་སུ་མཉམ་དུ་འགྲོགས་པར་ཟུར་གྱིས་གོ་བརྡ་སྤྲད་པ་ཡིན་ཟེར་གོ་ནོ་གི། ཨོ་ད་སྤྱིར་བཏང་གི་ན་ལག་ན་མེ་ཏོག་པདྨ་ཟིག་ཡོད་ནི་ཡིན་གྱི་ན་ད་འདི་ག་ཡི་དང་ཡང་ན་རང་གི་ལག་པ། རང་གི་ལག་པ་འདི་མེ་ཏོག་གི་གཟུགས་སུ་བཀོད་ལས་དེ་དང་མེ་ཏོག་གི་ཚུལ་གྱིས་ད་འདི་ཡི་དང་ན་ད། མེ་ཏོག་ཁ་སིམ་སོང་ནོ་དེ་ཏག་ཏག་ད་འདིར་མོ། ད་ཨ་ཉིན་གི་ད། ཡག་པ་རེད་ལ་ཟེར། ད་ཟུར་བསྟན་ལེབ་མཐོང་ཟེར་འདི། འུ་ཆོ་ཆི་ཟིག་ཅིག་ཤེས་ཀུན་གྲོལ་ཟེར་གྱི་ཡོད་ཁ། ཅིག་ཤེས་ཀུན་གྲོལ། ཟུར་བསྟན་ལེབ་མཐོང་དེ་ཟེར་གོ་གི་མོ། རེད་ལ་ཟེར། ཨོ་ལེ། རྒྱ་གི་ད་ཆི་ཟེར་གོ་གི་ཁྲིན་ཡུས་དེ། 一本简报 ཟེར་གོ་ལ། ད་ཚིག་རེད། 一见钟情 མ་རེད་གོ་ར། 一本简报 ཟེར་གོ་གི་མོ། འདི། ད་ཆི་ཟེར་ན་གཟུགས་རེད་ལ། གཟུགས་གི་ཐིག་ལེ་གཅིག་རིག་ན་ད། གཟུགས་ཡིན་ནོ་ཤེས་ནི་རེད་ཡ་ད། ད་ཟེར་གོ་གི་ཡ། དེ་ཁོ་ད་一本 ཟེར་གོ་འདི་ཐིག་ལེ་རེད་མོ། 一本简报། ཨོ་ད་ཐིག་ལེ་གཟུགས་གི་སྟེང་ན་ཐིག་ལེ་ཡོད་པ་དེ་གཅིག་མཐོང་དུས་ས་སོ། ད་གཟུགས་ཡིན་ནོ་ཧ་གོ་ནི་རེད་ཡ། ཟུར་བསྟན་ལེབ་མཐོང་ཟེར། ད་རྒྱ་གི་དུ་ཟེར་གི་མོ། 板报 ཟེར་གྱི་དུ་མོ་གི་མོ། 一本简报 ཟེར་ད། དུ་ཟེར་གོ་གི་ཟེར་ཅིག་ཤེས་ཀུན་གྲོལ་ཟེར་གོ་གི་མོ། ཟུར་བསྟན་ལེབ་མཐོང་ཟེར་ཅིག་ཤེས་ཀུན་གྲོལ་ཟེར་གོ་ཁ། དུ་བྱ་གོ་གི་ཡ། ཡ་བོད་མཁས་གི་དཔེར་བརྗོད་ལ་ཆིག་སྟེ། ཚོགས་དབུས་ལང་ཚོ་རབ་རྫོགས་ཟླ་བཞིན་མས། དངུལ་དཀར་དྲི་མེད་ལས་གྲུབ་བཞིན་གྱི་སྣོད། མཁའ་ལ་ཤར་ཏེ་ས་གཞིར་བཙུགས་པའི་འགྲམ། ཀུན་དའི་མེ་ཏོག་ཟུང་ཞིག་བཞག་ནས་སོང་ཟེར་ག། ད་ཚོགས་དབུས་ལང་ཚོ་རབ་རྫོགས་ཟླ་བཞིན་མས། ཨོ་ད་མྱི་མང་ང་ཟིག་འདུས་ད་ལོ་ནོ་ནང་ནས་ད། བུད་མེད་ལང་ཚོ་དར་རི་ད་ལོ་ནོ་ཞི་མོ་ཟིག་གི་ད་ཆི་ཟིག་ཡིན་ཟིག། དངུལ་དཀར་དྲི་མེད་ལས་གྲུབ་བཞིན་གྱི་སྣོད་ཟེར། བཞིན་གྱི་སྣོད་རེད་ན་ངོ་ལྟ་རེད་མོ། མེ་ལོང་། མེ་ལོང་རེད་ལ་ཟེར། ཨོ་ད་དངུལ་གྱིས་གྲུབ་ནོ་གི་མེ་ལོང་ཟིག་ད་ནམ་མཁའ་འདི་ཞིག་ཤར་བཏང་དེ་ནས་ད་ས་བཙུགས་བཏང་ཡེ། དེ་ནས་ད་རྩི་བ་མེ་ཏོག་ཟིག་འདི་ཀུན་མི་སོང་བཞག་བཏང་ད་བུད་སོང་ཟིག་ཟེར་གོ་ཁེ། ད་ ད་དེ་ར་ད་མཚན་མོ་ཐོན་ན་དུས་འདེབས་རྒྱུ་དེ་བཤད་ལོ་ཁ། ཨོ་ཡ། དེ་ན་ད་དེ་ཆི་མཚོན་ནི་རེད་ཟེར་ན། མེ་ལོང་ཀོར་ཀོར་ནོ་དེ་ཟླ་བ་མཚོན་ནི་རེད་མོ། རེད་ལ། ནམ་མཁའ་ཅིག་བཤད་ནོ། ཨོ་ད་སྐད་ཆ་གི་མ་བཤད་འདྲ། མེ་ལོང་ལྟ་བུའི་ཟླ་བ་ནམ་མཁའ་ནས་ཤར་དུས་གི་དུས་དེ་ལ། ད་མེ་ཏོག་པདྨ་གཉིས་ད་ལྷ་ན་ཨ་ལ་ཀ་མེ་ཏོག་ཀུ་མུད་ད་ལྷ་ན་བཞག་པ་དེ་ད་མཚན་མོ་ཐོན་ན། ད་ཟླ་འོད་གི་འོག་ནས་ད་དུས་འདེབས་ཅན་གོ་དེ་དེ་མཚོན་ནོ་ཁ། དེ་ནས་ནང་གསེས་གཉིས་པ་རྣམ་པའི་ཕྲ་མོ་ཟེར། རྣམ་པའི་ཕྲ་མོ་ར་ཟུར་གྱི་ཕྲ་མོ་གཉིས་ཁྱད་པར་ཡོད་ནི་རེད་གོ་ཙི་གེ་ཟིག་བསམ་དོན་ཚིག་དངོས་ཨ་ལ་དངོས་ཚིག་ལ་དངོས་སུ་མ་བརྗོད་པར་ལུས་ཀྱི་རྣམ་འགྱུར་ཕྲ་མོ་ཞིག་བསྟན་པའི་བསམ་དོན་གོ་བར་བྱེད་པ་ཞིག་འདི་ཟེར་གོ་ད། འདི་ནི་ལུས་ཀྱི་རྣམ་འགྱུར་ཡིན་ན་མིན་ན་ལུས་ཀྱི་རྣམ་འགྱུར་དེ་ཡིན་དགོས་གི་མོ། ད་ཕྱིར་རྟགས་དང་མཚན་མ་ལ་བརྟེན་ནས། ད་སྐྱེ་བོ་རྣམས་ཀྱི་བློ་དེ་ཤེས་པ་དེ་མོ་ཟིག་བཤད་གོ་གི། ཀླུ་ཡི་མདུན་སར་ཁྱོད་ལ་མིག་གཏད་པའི། གདོང་གི་ཆུ་སྐྱེས་དེར། ཆགས་པ་འབར་ཞིང་རྒྱས་པ་ཡི། མཛེས་པ་ཅི་ཡང་བྱུང་བར་གྱུར། ཀླུ་ཡི་མདུན་སར་ཟེར་གོ་ནོ། ཀླུ་དང་གུར། ཀླུ་གུར་ཚོགས་པའི་ཁྲོད་དུ་ཟེར་དང་ནི། མདུན་སར་ཞེས་པ། མྱི་མང་བོ་ཚོགས་པའི་ཀླུ་དང་གུར་རོལ་གོ་ནི་མདུན་སར། ད་སྐྱེས་པ་ཟིག་གི་ཨོ་བུ་མོ་ཟིག་གློ་བ་ཡི་ད་ངོ་འདུག་གི་བ་ཁི་དེ་ད་དང་ཟིག་མོ། ཁྱོད་ལ་མིག་གཏད་པའི་ཟེར་གོ་ནོ་ཀ། གཏད་པའི་ཟེར་འདི་ནི་པ་ས་བཞག་པའི་ཀ་ཆི་ཟིག་རེད། རྒྱུ་མཚན་རེད་ལ་ཟེར། ཨོ་ལེ། ཁྱོད་ལ་མིག་གཏད་པ་བལྟས་ད་ནོ་དེ་ད་དེའི་སྐབས་སུ་ད། ད་གདོང་ད་ངོ་ཚ་ཡི་བུ་མོ་དེ་ངོ་ཚ་ཡི་ངོ་མ་རེད་སོང་ཟིག་ཟེར། ཨོ་ལེ། ད་འདི་ནི་ངོ་ཚ་ཡི་ཟེར་ན་ར་ཆོག་གོ་ལེ། འདི་ནི་འདོད་པའི་དབང་གིས་མ་རེད་ཀྱི་རེད་ཟེར་ན་ར་ཆོག་གོ། ཆགས་པ་འབར་ཞིང་རྒྱས་པ་ཡི། མཛེས་པ་ཅི་ཡང་བྱུང་བར་གྱུར་དུ་ཟེར། ད་དེ་ནི་ཆི་རེད་ཟེར་ན་འདིའི་སྐབས་སུ། ད་ལུས་ཀྱི་ཡང་ན། ཆི་གོ་ནི་རེད། དེ་ལུས་ཀྱི་རྣམ་འགྱུར་དང་ཉམས་འགྱུར་དེ་ལ་བརྟེན་ཏེ་དང་ཧ་རོ་བརྡ་འཕྲོད་པ་དེ་མོ་ཟིག་རེད། སྐྱེ་བོ་མང་བོ་གླུ་གར་གྱི་རྩེ་དགའ་ལ་རོལ་བའི་མདུན་ས་ན་བདག་གི་མིག་ཁྱོད་ལ་གཏད་པ་དེ་བལྟས་པས། དེའི་སྐབས་སུ་ཁྱོད་ཀྱི་གདོང་གི་ཆུ་སྐྱེས་དེར། གདོང་གི་ཆུ་སྐྱེས་ཞེས་པ་འདི། ཆེས་སྔ་ན་བཤད་བཏང་ནོ་མ་བསྡུས་པའི་གཟུགས་ཅན་གྱི་རྒྱན་ཟིག་རེད་ལ། མ་བསྡུས་པའི་གཟུགས་ཅན་གྱི་དཔེ་ཟིག་རེད་མོ། ཆུ་སྐྱེས་དེར་དམར་མདངས་འབར་ཞིང་རྒྱས་པའི་མཛེས་ཆོས་ཀྱི་རྣམ་པ་ཅི་ཡང་བྱུང་བར་གྱུར་ཏོ་ཞེས་པ་འདིར་ཕ་རོལ་པོའི་བསམ་དོན་གྱི་ངོ་བོ་འདོད་པའི་ཆགས་པ་ཚིག་ལ་དངོས་སུ་མ་བརྗོད་པར་དེ་ཉིད་བསམ་པའི་ནང་དུ་གནས་པ་མཚོན་པའི་རྣམ་འགྱུར་གདོང་གི་དམར་མདངས་སྔར་ལས་གསལ་ཞིང་རྒྱས་པའི་མཛེས་པ་དེ་མཐོང་བར་སྨྲས་ནས་ཕ་རོལ་པོའི་བསམ་དོན་དངོས་རྣམ་འགྱུར་གྱི་སྒོ་ནས་མཚོན་པར་བྱེད་པ་ལྟ་བུའོ་ཟེར་གོ། དེ་ནས་བོད་མཁས་དཔེར་བརྗོད་འདི་ཅིག་ལྟ་དང་ཆི་མ་ཧྲོ་ཡ། བུ་མོ་སྒྱུ་མའི་ཚུལ་མཐོང་གཞོན་ནུ་དེས། མཛེས་པའི་རྣམ་འགྱུར་གསལ་བ་དམར་པོ་བཞིན། གཡོ་མེད་ལྷ་ཡི་རྗེས་སོང་འདྲེན་བྱེད་ཀྱིས། མཐོང་ནས་སྙིང་ལ་འདའ་དཀའི་དམ་ཚིག་བྱས་ཟེར། ད་འདི་ཕྱིར་ཚིག་གི་འགྲེལ་བ་རྒྱག་རྒྱུ་འདི། བློ་འགྱུར་སླ་བ། བློ་འགྱུར་ཐེབས་སླ་བ་བུད་མེད་དུ་ཟེར་གོ་ནོ། སྒྱུ་མའི་ཚུལ་མཐོང་ཟེར་གོ་ནོ། གཡོ་སྒྱུ་ར་ད་དེ་བློ་འགྱུར་སླ་བ་དེ་མོ་ད་སྒྱུ་མའི་ཚུལ་མཐོང་གཞོན་ནུ་དེས། ཨོ་ད་མཛེས་པའི་རྣམ་འགྱུར་གསལ་བ་དམར་པོ་བཞིན་ཟེར། ཨོ་ད་བུད་མེད་དེའི་ལང་ཚོ་ར་དུ་སོང་ངས་ད་ཆི་ཟེར། གཡོ་མེད་ལྷ་ཡི་རྗེས་སོང་འདྲེན་བྱེད་ཀྱིས་ཟེར། འདྲེན་བྱེད་ཀྱི་མིག་རེད་ལ་ཟེར། ཨ་ལེ། མིག་གིས་མཐོང་ནས་སྙིང་ལ་འདའ་དཀའི་དམ་ཚིག་བཞག་ཟེར་གོ་གི། ད་ཆི་ཟེར་གོ། འདའ་དཀའ་བའི་དམ་ཚིག་ད་ཆི་ཟེར་གོ། ད་བུད་མེད་ཐམས་ཅད་གོ་བ་གི་སྒྱུ་མ་གི་ཚུལ་དུ་ཡོད་ནི་རེད། ད་བ་གི་འདི་ཅང་གོ་ད་སྤྱོད་ཀྱི་དམ་ཚིག་བཞག་ནི་ཡིན་རྒྱུ་ལ། ཨོ་ག་ན་ང་ཡིན་ན་མིན་ན་འགྲོགས་རྒྱུའི་དམ་ཚིག་བཞག་ནི་ཡིན་རྒྱུ་ཞིག་ད་བརྒྱབ་ན། བློ་བ་བའི་རེ་བ་གི་ཡིན་ན་མིན་ན་འགྲོགས་ཐུབ་ཡོད་ཀྱི་ཟིག་དེ་གི་དམ་ཚིག་བཞག་ནི་ཡིན་རྒྱུ་རེད་ལ། ཨོ་ད་བུད་མེད་ཐམས་ཅད་གོ་སྒྱུ་མའི་རང་བཞིན་ཅན་རེད། སྒྱུ་མའི་གང་གི་འདི་གཡོ་སྒྱུ་ཁྲམ་གསུམ་ཡོད་ནི་ཏག་ཏག་རེད། བ་གི་དེ་མི་འགྲོགས་ཟིག་དམ་ཚིག་བཞག་ནི་ཡིན་རྒྱུ་རེད། ད་འདི་ཁིར་གི། སློབ་གྲོགས་རེ་རེ་དྲི་བ་བཏོན་བཏང་ན་སློབ་གྲོགས་གཞན་པ་ཆོས་དྲི་བ་དེ་དྲིས་ཨ། རང་རང་གི་རེད་ན་ཚིག་དོན་འདི་ནི་ཡིན་ན། ཨོ་ལེ། དེ་ན་བསྡུས་པའི་གཟུགས་ཀྱི་སྐབས་སུ་ཆི་བསྡུས་ནི་རེད། ཨོ་རྣམ་དབྱེ་དྲུག་ཀ་འབྲེལ་སྒྲ་བསྡུས་ནི་རེད་མོ། ཨོ་ཁེ། ད་ནི་འགྲོ་གོ། སྙན་ངག་གི་སྲོག་གང་རེད། སྙན་ངག་གི་སྲོག་སྙན་ངག་གི་སྲོག་བ་སྲོག་ཟེར་ན་གང་འཇོག་ག་ལུས་རྒྱན་སྐྱོན་གསུམ་སྲོག་བ་འཇོག་རྒྱུ་ན། སྙན་ངག་གི་སྲོག་ད་ཅི་ཟེར་དེ་དེ་དང་། འདང་ཡོད་རུ་སྙན་ངག་གི་སྲོག་སྙན་ངག་གི་སྲོག་ཆི་ཟིག་ཡིན་འདྲ། ཕུན་ཚོགས་སྡེ་བཞི་ཡིན་མོ། ཕུན་ཚོགས་སྡེ་བཞི་ཡིན་ན། ཕུན་ཚོགས་སྡེ་བཞི་བོ་གང་བཞི་བོ་རེད། ཕྱི་ནོར་ཐར་འདོད་ཡིན་ན་ཟེར། སྐད་རིགས་ཆེན་པོ་བཞི་བོ་གང་རེད་བཞི་བོ་རེད། སྐད་རིགས་ཆེན་པོ་བཞི་བོ། ཁྲིད་གོ་ཨ་རོ་འདི་ཁྲིད་ར་ཁྲིད། ཨོ་ཡ། སྐད་རིགས་ཆེན་པོ་བཞི་ཡོད་ལ། ཨོ་ལེ། སྙན་ངག་གི་སྲོག་གང་ཡིན་ཟེར་ན། ཨོ་ལེ། ཕྱི་ནོར་ཐར་འདོད་ཡིན་ན་ཟེར། ཕྱི་ནོར་ཐར་འདོད་གི་ནང་ད་ཚང་མ་འདུས་གི་མོ། ཨོ་ལེ། དེ་ད་ཕུན་ཚོགས་སྡེ་བཞི་ན་ར་ཆོག་གི། ད་ཕུན་ཚོགས་སྡེ་བཞི་བོ་ཕྱི་ནོར་ཐར་འདོད་རེད་ལ། ཨོ་ལེ། དེ་སྐད་རིགས་ཆེན་པོ་བཞི་བོ་གང་གང་ན་དག་ཤེས་གི་ཤོག་དོན་རྒྱན་35འི་ནང་གསེས་དང་པོ་རྒྱན་གང་ཡིན། དོན་རྒྱན་35འི་ནང་གསེས་དང་པོ། རང་བཞིན་བརྗོད་པའི་རྒྱན་རེད་ལ། རང་བཞིན་བརྗོད་པའི་རྒྱན་དེ་ལ་ནང་གསེས་དུ་ཡོད། གང་བཞི་བོ་རེད། རིགས་བྱ་བ་འདི་མཛེས་ཆ་བོ་ཡིན་ན། ཡ་དེ་ནས་འདི་ཐ་སྙད་ཚིག་རྗེས་སུ་རྐང་བ་འཇོག་ཟེར་གྱི་ཟིག་དེ་ཆི་ཟིག་རེད། མཚུངས་གསལ་གྱི་སྒྲ་རེད་ལ། རྗེས་སུ་རྐང་བ་འཇོག་ཟེར་མཚུངས་གསལ་ཞིག་གི་སྒྲ་ཡིན་མོ། མེ་ཏོག་དགོད། མེ་ཏོག་དགོད། བུང་བ་ངུས་ལྟ་བུའི་རྒྱན་དུ། རྒྱན་10བོ་ནང་གི་གང་རེད། ཞི་དུ་མོ་འཇོག་ལ། དཔེ་འཇོག་རྒྱུ་ན་ཟེར་ནི་རེད་གོ། མེ་ཏོག་དགོད་ཟེར་ཧ་ཧ་ཟེར་མེ་ཏོག་དགོད་གོ་གི་ཟེར། དེ་བུང་བ་ངུ་གོ་གི་ཟེར། ར་རྟོག་རེད། གང་གི་ནང་གི་རེད། ཐུན་མོང་མ་ཡིན་པའི་རྒྱན་གི་ནང་གི་རེད་ལ་ཐུན། ད་ཞིག་ཅིག་ཡང་ར་ཡང་གི་བཤད་བཏང་ང་མོ། ཀུ་མུ་ད་ནི་མིག་ཟུམ་ཞིང་པདྨ་དག་ཀྱང་མིག་འབྱེད་ཅེས་ཟེར། དེ་རྒྱན་དུ་རྩ་བའི་དཔེར་བརྗོད་དུ་གང་གི་ནང་གི་རེད། ཐུན་མོང་མ་ཡིན་པའི་རྒྱན་གི་ནང་གི་ཏིང་ངེ་འཛིན་གྱི་རྒྱན་ཡིན་ན་ཟེར། ད་ཞིག་ངས་ཡང་ར་ཡང་གི་བཤད་གོ་ནོ། ཚོར་བ་རྗེས་གི་དག་གོ་གི་ཟེར་ནོ། ཀུ་མུ་ད་ནི་མིག་ཟུམ་ཞིང་པདྨ་དག་ཀྱང་མིག་འབྱེད་ཅེས། མིག་གི་འབྱེད་བྱེད་སྒྲ་དག་དེ། དེ་ཡང་རྗོད་བྱེད་སྒྲ་དག་ཐོབ་ཟེར་བ་ནོ། ཨོ་ལེ། འདི་ཐུན་མོང་མ་ཡིན་པའི་རྒྱན་10བོ་ནང་གི་10བ་མ་བོ་དེ་རེད་དུ་ཟེར་མོ། ཡ་དེ་ནས་ད་འདང་རྒྱོབ་གོ། གདོང་བཞི་གདོང་གི་པ་ཚིག་གི་ངུ་མོ་ཐམས་ཅད་བཀུར། དབྱངས་ཅན་མ་ནི་ཁོ་བོའི་སྙིང་ལ་རིང་དུ་གནས་པར་མཛོད་ཟེར་ནོ་ད་ཆི་ཟིག་ཡིན་འདྲ། མཆོད་བརྗོད་རེད་ལ། ཨོ་ལེ། སྙིང་ལ་རིང་དུ་གནས་པར་མཛོད་ཟེར་ཡོད་ལ། ཨོ་ལེ། ཆི་ཟིག་ཡིན། གདོང་བཞི་གདོང་གི་པ་ཚིག་གི་ངུ་མོ་ཐམས་ཅད་བཀུར། དབྱངས་ཅན་མ་ནི་ཁོ་བོའི་སྙིང་ལ་རིང་དུ་གནས་པར་མཛོད་ཟེར་ཡོད་མོ། དེ་ན་ཁོ་བོ་ཡི་ཞེས་ཁོ་དེ་སུ་རེད། སློབ་དཔོན་དབྱིག་ཅན་རེད། སློབ་དཔོན་དབྱིག་ཅན་རེད་ད་དཔོན་གསས་རེད། དཔོན་གསས་རེད། དེ་རང་རང་མ་ར་སོང་ཆི་ཨ། ཡ་ད་འོར་གི་དྲི་བ་འདུག་གོ། ཐུན་མོང་མ་ཡིན་པའི་རྒྱན་ཟེར་དོན་ཆི་ཟིག་རེད། ཨོ་ཡ། རྒྱ་གར་ཤར་བ་དང་རྒྱ་གར་ལྷོ་བ་གཉིས་ཀ། ད་འདི་ད་ཁྱེད་ཆོ་དཔེ་ཆ་ངོས་ན་ར་ཡོད། ཟིན་བྲིས་བཏང་ན་ར་ཡོད། འདི་གལ་ཏེ་ཡོད་བཏང་ན་འདི་ཅན་ད་ཐིག་ཟིག་རེད་མོ། ཨོ་འདི་ཙི་གེ་ཟིག་ཞིབ་མོ་ཆེ་ཨ། རྒྱ་གར་ཤར་ལྷོ་གཉིས་ཀྱི་ལྟ་བ་མི་འདྲ་བ་ཟིག་བཏང་སོ་ཁྱོད་སྐར་མ་ད་བཞི་ཡོད་ན་གཉིས་མིན་ནི་སྟེར་ནི་མ་རེད། ཨོ་ཡ། ཨོ་རྒྱན་ལ་ཤས་ཟིག་མ་གཏོགས་ཚང་མ་ད་ཕལ་ཆེར་གོ། ཚང་མ་མ་རེད་གོ། ཕལ་ཆེར་འགལ་བ་ལྟག་སྤྲོད་དུ་ནས་ཡོད་ཚུལ་གོ་ལ། རྒྱ་གར་ལྷོ་བ་སློབ་དཔོན་དཔའ་བོ་གི་ལུགས་དང་སློབ་དཔོན་རྒྱ་གར་ཤར་བ་ནག་མོ་འཁོད་གི་ལུགས་གཉིས་ཀ་ད་རྒྱན་10བོ་འདིའི་ནང་ནས་ལ་ལ་མ་གཏོགས་ཕལ་ཆེར་འགལ་བ་ལྟག་སྤྲོད་དུ་གནས་པས་ན་ད་ཐུན་མོང་མ་ཡིན་པའི་རྒྱན་དུ་ཟིན་ན། ད་ནི་སྙན་ངག་གི་ལུས་ཞེས་པ་ཆི་མོ་ཟིག་རེད། འདི་ནི་བརྗོད་པར་འདོད་པ་ཡི་དོན་གྱི་རྣམ་བཅད་ཚིག་གི་ཕྲེང་ཡིན་ན། ཨོ་ལེ། ཡ་དེ་ནས་འདི་འབྲི་དགོས་ན་ཐང་ང་། སློབ་དཔོན་དབྱུག་པ་ཅན་གྱིས་འཇིག་རྟེན་ན་གྲགས་པའི་གཞུང་ཆེན་པོ་ཟིག་གསུམ་བརྩམས་ནོ་གང་གསུམ་པོ་རེད། ད་ཤེས་ཀྱི་མ་རེད། སྙན་ངག་མེ་ལོང་མ་ཨ། ཨོ་ཡ། ཨོ་ཡ་ད་ཆུ་དཔེ་ཆ་ངོས་ན་ཡོད་ལ། དཔེ་ཆ་ངོས་ན་ཡོད་གོ། དེ་ནས་ཆོས་དཔེ་དཔེ་རྒྱན་32བོའི་ནང་ནས་ཆོས་དཔེ་ར་དངོས་དཔེ་གཉིས་ཀ་གི་ཁྱད་པར་ཆི་ཟིག་རེད། མཚུངས་ཆོས་དངོས་སུ་ཐོན་ཡོད་མི་ཡིན་ན། ཡ། ད་འདི་ནས་བྲིས་སྟངས་ནོ་འདི་འོར་གི་གཞུག་ནས་ངས་དྲི་བ་འདོན་ན་གོ། གཞུག་ནས་ད་ཁེར་མ་ཁེར་མ་ཡིན་ཨ། ཐུན་མོང་གི་མིན། ཡ་ད་ང་སི་ང་སི་ཨ།